རྩེད་མོའི་བརྒྱུད་རིམ་ད་སློབ་གྲྭ་ནས་རེད་བ། སློབ་གྲྭ་ནས་སུ་རྩེད་མོ་རྩེ་བསྡད་ཀྱི་ཡོད་རེད། ཨ་ནི་མ་སུ་རི་ནས་སློབ་གྲྭ་ཐོན་ཡོང་དུས་ནས་ཨ་ནི་གཞུང་གི་བཀའ་ནང་བཞིན་དམག་སྒར་འགྲོ་དགོས་གསུངས་པ་རེད། དམག་སྒར་ཕྱིན་པ་རེད། དམག་སྒར་ཕྱིན་རྗེས་དམག་སྒར་ལ་ཡོད་དུས་སློབ་སྦྱོང་བྱས་པ་རེད། རྩེད་མོ་རྩེ་བ་རེད། ཨ་ནི་འདི་འདྲས་བྱས་རྗེས་ཅན་ཌི་གར་སློབ་གྲྭ་ཕྱིན་པ་རེད། དེ་ལ་རྩེད་མོ་རྩེ་བ་རེད། ཨ་ནི་ག་པར་ཕྱིན་པ་ཡིན་ནའི་ཅིག་རྩེད་མོ་ག་རེ་ཡིན་ནའི་སོ་སོ་དབྱིངས་འདྲ་ཅིག་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་དམག་སྒར་ནང་ནས་86་ལོ་ལ་ཡ་ཨ་ནི་དེ་རྒྱལ་ཡུམ་ཆེན་མོ་རྩེ་གར་ཡོང་བ་ཡིན། ཨ་ནི་འདི་དུས་རྩེ་འདི་རྩེ་བྱས་ཨ་ནི་ཕར་ཕྱིན་བྱས་ཨ་ནི་འདི་ནས་དམག་སྒར་ནས་དགོངས་པ་ཞུས་བྱས་ཅན་ཌི་གར་མཐོ་སློབ་ཕྱིན། ཨ་ནི་ཅན་ཌི་གར་ལ་ཡོད་པའི་གནས་ནས་དེ་རྒྱལ་ཡུམ་ཆེན་མོ་རྩེ་གར་ཡོང་བ་ཡིན། བློ་ཕམ་པོ་ཅིག་ལ་ཡ་89་ཙམ་འདི་འདྲ་ཅིག་ལ་ཡ་ད་སོ་སོ་ཅིག་མི་ཚེའི་ནང་ལ་ཡ་ཅིག་ད་རྩེད་མོ་རྩེ་བྱས་མཐའ་མ་སྐབས་ལ་ཡ་ཨ་ནི་དེ་རྒྱལ་ཡུམ་ཆེན་མོའི་གི་ཨ་ནི་ཅིག་འགོ་ཁྲིད་ཚོགས་ཆུང་དེ་བ་དེ་དུས་དེ་མི་ལོ་50་འགོ་ཁྲིད་ཚོགས་ཆུང་ཡོད་རེད། ཁོ་རང་ཚོ་རུ་ཁག་འཛུལ་འཛུལ་གྱི་ད་ཁོ་རང་ཚོ་ནང་ལ་ཡ་ག་རེ་དཀའ་ངལ་འཕྲད་པ་ཡིན་ནའི་ག་ད་ཁོ་རང་ཚང་མ་ལོ་མི་རྒན་པ་ཤ་རྒྱགས་རེད། དེ་ཡིན་ནའི་ཁོ་ཚོས་རྒྱལ་ཡུམ་ཆེན་མོ་དེ་མ་རྩེ་བར་ལོ་7་བཞག་པ་རེད། ལོ་7་བཞག་ཡོང་དུས་ཙམ་པ། ད་ད་ལྟའི་གནས་བབ་ལ་ཡ་རྒྱལ་ཡུམ་ཆེན་མོ་དེ་ལོ་7་རྩེ་གི་མ་རེད་ལབ་ན་ག་པར་འདྲ་ཆགས་རེད། དེ་འདྲའི་གནས་བབ་ཆགས་རེད། དེ་སེམས་ལ་དེ་དུས་ང་ལ་ན་ཚ་བཏང་ཟིན་ཏེ་མི་མང་པོ་ལ་ན་ཚ་བཏང་ཡོད་ཀྱི་རེད་བསམ་གྱི་འདུག་དུས་ཚོད་འདིའི་སྐབས་ལ་ཡ་རྩེ་ཁྱོན་ནས་མེད་པ་བྱས། ཨ་ནི་མཐའ་མ་གཞོན་ནུ་ལ་ཡ་ཞུས་བྱས་གཞོན་ནུ་གི་སྐབས་ཅིག་རྩེ་གི་ཡོད་རེད། ཨ་ནི་འདི་མཐའ་མ་འདི་ཨ་ནི་དེ་ནས་དེ་བོད་ཁྱིམ་ལ་ཡ་ཨ་ད་དགེ་རྒན་བྱས་ནས་བསྡད་པ་ཡིན། འདིའི་སྐབས་ལ་ཡ་གཞོན་ནུའི་སྐབས་མ་གཏོགས་རྩེ་ཡས་ཡོད་མ་རེད། དེ་ནས་ཨ་རིར་སློབ་སྦྱོང་བྱེད་གར་ཕྱིན་བྱས་ཚུར་ཡོང་བའི་སྐབས་ལ་ཡ་ཨ་ནི་ཚུར་ཡོང་བྱས་ཐོག་ཁ་ལ་ཡ་ང་ཤེས་ཡོན་འཕེལ་རྒྱས་སྡེ་ཚན་འགན་འཛིན་བསྐོས་དུས་ཨ་ནི་བསྐོས་བྱས་ད་ཅིག་སོ་སོ་རྩེད་མོ་ལ་ཡ་དབྱིངས་ཡོད་ཙང་ཨ་ནི་ཕར་ཚུར་འབྲེལ་བ་བྱས་བྱས་ད་འདི་སྔོན་མ་གི་རྒྱལ་ཡུམ་ཆེན་མོའི་སྐབས་དེ་ག་པར་འདུག་ད་ག་འདྲ་རེ་ཅིག་ལྷག་བསྡད་འདུག་བྱས་བྱས་ཨ་ནི་ང་དང་སྐལ་བཟང་ལགས་ང་གཉིས་ཀྱིས་ད་འདི་གཅིག་ཞུས་ན་ཚུར་ཞུས་བྱས་ང་ཚོ་བོད་ཁྱིམ་ནས་གོ་སྒྲིག་ཞུ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། བྱས་བྱས་ཨ་ནི་ལྷ་ལྕམ་དབུ་བཞུགས་ལ་ཞུས་བྱས་ང་ཚོ་འདི་བྱེད་ཀྱི་ཡིན། ད་འདི་བྱེད་ཐུབ་ས་རེད། ག་རེ་ཟེར་ན་ང་ཚོ་སོ་སོ་གོ་སྐབས་འདི་བརླག་རེད་དེ། དེ་གཞོན་སྐྱེས་གཞན་དག་དེ་གས་ལ་ད་གོ་སྐབས་དེ་ཡག་པོ་ཅིག་བྱུང་ན་བསམ་བྱས་ཨ་ནི་རྗེས་ལ་ཡ་ཚུར་སླེབས་བྱས་ཨ་ནི་97་ལོ་ལ་ཡ་ལོ་7་རྗེས་ལ་ཡ་རྒྱལ་ཡུམ་ཆེན་མོ་དེ་གཞི་ནས་འགོ་བཙུགས་པ་རེད། ད་ད་ལྟ་བར་དུ་ཡོང་བསྡད་དེ་རིམ་པ་དེ་དེ་འདྲས་རེད། སྔོན་མ་ནི་རྩེད་མོ་རྩེ་ཡས་དེ་སོ་སོ་སྐྱིད་པོ་བྱུང་ན་བསམ་བྱས་རྩེད་མོ་རྩེ་བསྡད་ཡོད་རེད། ད་ལྟའི་ཆ་ལ་ལོ་སླེབས་ཡོང་དུས་དངོས་གནས་རྩེད་མོ་འདི་ད་བདུན་ཕྲག་གཅིག་ནང་ལ་ཐེངས་གཉིས། ད་ཆར་པ་རྒྱབ་ཀྱི་ཡོད་ན་འདྲ་གངས་རྒྱབ་ཀྱི་ཡོད་ན་འདྲ་ང་ས་དེ་བསྡད་ས་ནས་ཡུན་གཞིས་ཀ་དགོས་རེད། ནང་ལ་ཁང་པའི་ནང་ལ་ད་དཔེར་ན་ཕྱི་རྒྱལ་དེ་ཚོ་མཐུན་རྐྱེན་ཡག་པོ་ཡོད་ཙང་བདུན་ཕྲག་ལ་ཐེངས་གཉིས་གཉིས་ག་དུས་ནས་རྩེ་གི་ཡོད། ད་ཅིག་འཕྲོད་བསྟེན་རང་གི་ཆེད་དུ། ཨ་ནི་ངའི་གི་བསམ་པའི་ནང་ལ་ཡ་ཁ་སང་དེ་ཡང་ད་2016་ལོ་ལ་ཡ་ཕ་གི་རྒྱལ་ཡུམ་ཆེན་མོ་རྩེ་བའི་སྐབས་ལ་ཡ་ཨ་ནི་ཅིག་40 plus ལབ་པའི་ཅིག་ངས་བཟོས་བྱས། ཨ་ནི་ཅིག་ད་ཡང་མི་རྒན་པ་འདི་གས་ཅིག་རྩེ་གི་གོ་སྐབས་ཅིག་སྤྲད་ཅིག་རྩེ་བྱུང་དུས་ཁོ་ཚོ་ཞེ་པོ་དགའ་པོ་བྱུང་སོང་། ཨ་ནི་སྔོན་མ་སོ་སོ་རྩེ་མྱོང་མཁན་མི་འདི་གས་ཚང་མ་མཐོང་ཡོང་དུས་ཁོ་ཚོའི་རྩེ་ད་འདི་གོ་སྐབས་ཡག་པོ་ཞེ་པོ་འདུག་ཨ་ནི་འདི་2018་ལ་ཡ་ནིའུ་ཡོག་ལ་ཚུགས། འདི་ནས་སན་ཧྥ་རན་སི་ཀོ་ལ་ཚུགས། ད་ག་དུས་ཡིན་ན་ང་ཚོ་བརྒྱུད་རིམ་དེ་འདྲས་འགྲོ་བསྡད་ཡོད་རེད། ཨ་ནི་ད་རེས་འདི་དབྱར་ཁའི་དུས་ཚོད་འདི་སྐབས་ལ་ཡ་དཔེ་མཛོད་དང་། ཨ་ནི་དེ་ས་གནས་མ་འགའ་ཤས་ཅིག་ལ་ང་རའི་ཕ་གིའི་སློབ་ཁྲིད་བྱེད་ཡས་ཀྱི་ཞིབ་འཇུག་དང་སྟབས་བསྟུན་བྱས་ཡོང་བའི་སྐབས་ལ་ཡ་ཨ་ནི་རྒྱལ་ཡུམ་ཆེན་མོ་ཡོད་ཟེར་དུས་ངས་འདི་འདྲའི་འབྲེལ་བ་ཞུས་བྱས་ལོ་40་plus འདི་འདྲའི་བརྩི་རོགས་བྱེད་བྱུང་ན་ཡག་པོ་འདུག་ཟེར་བྱས་རིན་ཆེན་ལགས་ལ་འབྲེལ་བ་ཞུས་བྱས་རིན་ཆེན་ལགས་ཡིན་ཡིན་དང་མིན་ཨ་ནི་ཁྱེད་རང་རུ་ཁག་དེ་ཚོ་འདུག་བྱེད་རོགས་བྱེད་ཟེར། ཨ་ནི་ངས་ཀྱིས་ཨ་ནི་དེ་བར་འབྲེལ་བ་བྱས་བྱས་ད་ཁྱེད་རང་ཚོ་40 plus དེ་གས་འདི་བྱེད་རོགས་བྱེད་ཟེར། ང་ད་ལྟ་ཡ་ཡོད་མ་རེད། 60 plus རེད། འདི་ལོ་60་བརྒལ་ཚར་བ་རེད་དེ། ངས་རྩེ་རོགས་བྱེད་དགོས་ཟེར་བྱས་ད་ངས་རྐང་འདྲ་པོ་དེ་གོ་སྒྲིག་འདྲ་པོ་བྱས་པ་ཡིན་ན་ཁོང་ཚོས་རྩེ་བ་རེད། འདི་ངའི་བསམ་པ་ལ་རྣམ་པ་ཚོ་རྩེ་གི་ཡོད་ན་རྩེ་དགོས་རེད་བསམ་གྱི་འདུག་ཁོ་ཅིག་ང་ཚོ་འཕྲུལ་ཆས་འདྲ་པོ་རེད། འཕྲུལ་ཆས་འདྲ་པོ་དེ་བཏང་མ་བསྡད་ན་ག་པར་ཆག་ཡོད་ད་ཤེས་ཐུབ་མ་རེད་པ། མོ་ཊ་མ་བཟོས་ན་བཏང་མ་བསྡད་ན་ཤེས་ཐུབ་མ་རེད་པ། ཨ་ནི་ག་དུས་ཡིན་ནའི་ཡིག་ཐང་ཕྱིན་ཚུར་ཡོང་ཁུ་ཏུག་ཏུག་བསྡད་བསྡད་པ་ཡིན་ན། སོ་སོའི་གཟུགས་པོའི་ནང་ལ་ཡང་སྐྱོན་བྱུང་ན་ཧ་གོ་མ་རེད་པ། གལ་སྲིད་སྐོར་ར་གཉིས་གསུམ་བརྒྱབ་རྩེད་མོ་རྩེ་བྱས་པ་ཡིན་ན་དེའི་ན་ཚ་བཏང་སོང་ན་སྨན་ཁང་འགྲོ་ཐུབ་ཀྱི་རེད། ཕྱི་དྲགས་ཡོད་མ་རེད། དེའི་ཐོག་ནས་ངེད་ཀྱི་རྩེད་མོའི་བརྒྱུད་རིམ་འདི་ཨ་ནི་གཞོན་སྐྱེས་ཚོ་ཡིན་ནའི་རེད། ཨ་ནི་ལོ་རྒན་པ་དེ་ཚོ་ཡིན་ནའི་རེད། ཚང་མ་ལ་ཡིན་གཅིག་མིན་གཅིག་གལ་ཆེ་དོན་ཆེན་བརྩི་བྱས་བྱེད་དགོས་རེད་བསམ་གྱི་འདུག་ལགས་ལགས་སོ། རྒན་ལགས། ཨ་ནི་རྣམ་པ་གཉིས་ད་རེས་དུས་ཚོད་བཏོན་བྱས་ང་ཚོ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཡིན་ད་མེད།